ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་བརྙན་ཐུང་ཅིག་བཟོས་འོ་བསམ་ཟེར་བ། གཙོ་བོ་ད་ཡུ་རོབ་ནང་ལོགས་ལ་ར། ཡུ་རོབ་ནང་ནས་ད་ཧྥ་རན་སི་ནང་ལ་ང་རང་གནས་སྡོད་བྱེད་མཁན་ཅིག་ཡིན་དུས་ར། ད་ཧྥ་རན་སི་ནང་ལོགས་ཀྱི་ནི་སྐྱབས་བཅོལ་གྱི་གནས་སྟངས་ལ་ར། དེ་འདྲས་ཅིག་གི་ནི་ད་རིང་ཅིག་བཤད་ན་བསམ་ཟེར་བ། ང་ཚོ་ཧྥ་རན་སི་ནང་ལ་ད་ནམ་ཞག་རྒྱུན་དུ་ནས་ནི་ཕྱི་རྒྱལ་ལ་ར། ཧྥ་རན་ཆི་གི་མི་ཡིན་པ། ཕྱི་རྒྱལ་ནི་ང་ཚོ་གི་བོད་པ་སྐྱབས་བཅོལ་ནི་ཡིག་ཆ་སྒང་ལ་རོགས་པ་བྱེད་བསྡད་མཁན་ནི་ཁོ་རང་ཉི་མ་ཡིན་ན་ད་སྐྱབས་བཅོལ་བསྡད་ས་ད་གྲུ་གཟིངས་ཅིག་ཡོད་ར། བ་ཏོ་ལབ་ཀྱི་ར་ཧྥ་རན་ཆི་སྐད་ལ། དེ་ལ་ཁོ་རང་གིས་ནི་བདུན་ཕྲག་རེ་ལ་ཐེངས་མ་རེ་རེ་སླེབས་བྱས་ནི་ཡིག་ཆ་སྒང་ལ་ནི་རོགས་པ་དེ་འདྲ་བྱེད་ཀྱི་ཡོད་ར། ད་ཁོ་རང་ད་རིང་ནི་ག་ལབ་དགོས་རེད། ད་ཁང་པ་དང་ལས་ཀ་དང་བྱས་ནི་ར། ས་ཆ་རྦད་ནི་ཧྥ་རན་སི་གི་ཧྥ་རན་སི་ལབ་ན་པེ་རིས་ལབ་ར། ད་པེ་རིས་ཨི་ལི་དེ་ཧྥ་རན་སི་ནས་ཕར་ཕྱི་ལོགས་ཐག་རིང་པོ་ཞེ་པོ་ཅིག་ལ་སྤོས་ཤག་ར། འདི་སྤོས་པའི་སྐབས་ལ་ནི་བོད་པ་མང་པོ་ཅིག་ཁོ་རང་ཐུག་འཕྲད་ཕྱིན། ཨ་ནི་ཕ་གིར་པར་ཊི་འདྲ་བོ་ཅིག་ཁོ་རང་ལ་ཆུང་ཆུང་ཞིག་བཏང་གནང་དེ་འདྲ་བྱུང་ཤག་ཨ་ནི་ཁོ་རང་གིས་བོད་པ་ལ་རོགས་པ་བྱེད་ཡ་མུ་མཐུད་ནས་ནི་བྱེད་ཀྱི་ཡིན། ཨོན་ལའིན་གྱི་ཐོག་ནས་ར། ཨ་ནི་ཁ་པར་དང་ག་རེ་ཡིན་ན་འབྲེལ་བ་བྱེད་ཤོག་དེ་འདྲ་ལབ་ཤག་ར། ཨ་ནི་བོད་པ་མང་པོ་ཞེ་པོ་ཅིག་ཕ་གིར་འཛོམས་མི་འདྲ་བྱས་ཤག་དམིགས་བསལ་གྱི་ད་ཕྱིས་སུ་སླེབས་རྒྱུ་གི་ཚོགས་པ་གསར་པ་སྐོར་ར་ཚོགས་པ་ལབ་ཀྱི་ཡོད་རེད། ཁོ་རང་ཚོ་གིས་ནི་གོ་སྒྲིག་བྱས་གནང་ཤག་ར། ད་རིང་ཁོ་རང་གིས་ད་ཝ་ཊི་སེབ་དང་ཕེ་སི་བུག་དང་དེ་འདྲའི་ནང་ལ་ག་རེ་བཀྲམ་གནང་ཤག་ལབ་པ་ཡིན་ན། འདི་དབྱིན་ཇི་སྒང་ལ་བྲིས་ཤག་ར། ད་བོད་པ་ཡང་དབྱིན་ཇི་མཁྱེན་མཁན་ཡོད་རེད། མ་མཁྱེན་མཁན་གྱི་ཡོད་ར། འདི་མ་ཚད་ད་ཕྱི་ལོགས་ནས་ད་སླེབས་བསྡད་མཁན་ཡིན་དུས་ག་ནས་ར། ཧྥ་རན་སི་ནང་ལོགས་ལ་ད་འདི་ཝ་ཊི་སེབ་ནང་ལ་བཀྲམ་བསྡད་ཤག་ར། ཕྱི་ལོགས་ནས་ཚུར་ཡང་བོད་པ་སླེབས་བསྡད་མཁན་མང་པོ་ཅིག་ཡོད་དུས། ངེད་ཀྱི་ཡུ་ཊུབ་གཟིགས་མཁན་འདི་མང་པོ་ཅིག་ད་ཕྱི་རྒྱལ་ཁག་གཞན་པ་ལ་རྒྱ་གར་དང་ད་ག་པར་ཡིན་ནའི་ཡོད་ར། དེ་ཚོ་ལ་ཡང་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ད་ཧྥ་རན་སི་ནང་ལ་སླེབས་པ་ཡིན་ན། ཧྥ་རན་སི་ནང་སླེབས་པ་ཡིན་ན་ར། ད་སྤྱིར་བཏང་སུད་སི་ནས་ཡིན་ནའི་རེད། ད་ཡུ་རོབ་ག་པ་ནས་སླེབས་པ་ཡིན་ནའི་ར། ཁོ་རང་ཚོ་མཛུབ་ཐེལ་འདི་ད་ཡུ་རོབ་ནང་ལོགས་ལ་ཐེབས་ཡོད་པ་ཡིན་ན། ཨ་ནི་དེ་སླེབས་པ་ཡིན་ན་ཨ་ནི་ཁོང་ཚོ་གི་ད་ཡིག་ཆ་འགྲོ་སྟངས་ཅིག་ཡོད་ར། ཨ་ནི་པྲོ་སི་ཇར་སྒྲུབ་ལངས་ལབ་ཡ་ཅིག་ཡོད་རེད། སྒྲུབ་ལངས་ལབ་ཡ་དེ་ཆགས་པ་ཡིན་ན་ར། ཨ་ནི་དེ་དཀའ་ངལ་ཡོད་རེད་ར། ཨ་ནི་ཁོ་རང་གིས་ད་ཇོ་ལགས་ད་དེ་ཧྥ་རན་ཆི་མི་ང་ཚོ་ལ་རོགས་པ་བྱེད་བསྡད་མཁན་ཅིག་ཡོད་ར། ཁོ་རང་གིས་ག་རེ་བྲིས་ཤག་ལབ་པ་ཡིན་ན། ཨ་ནི་ཁོ་རང་གི་ཡི་གེ་དེ་ནང་ལ་ད་ང་ཚོ་དེ་ལ་རྫོང་རྫོང་ཡོད་ར། ད་ལག་པ་གི་མཛུབ་ཐེལ་རྒྱག་ས། ཉེན་རྟོག་པ་ལས་ཁུངས་འདྲ་བོ་ཅིག་ཡོད་ར། ད་རྫོང་རྫོང་གི་ར། ཨ་ནི་འདི་སར་ཇི་ལབ་ས་དེ་ལ་ཕྱིན་པ་ཡིན་ན། ཨ་ནི་དེང་སང་པྲོ་སི་ཇར་སྒྲུབ་ལངས་ཡིན་པ་ཡིན་ན། ཨ་ནི་out of Paris ལ་བཏང་གི་འདུག་པེ་རིས་ཨི་ལི་དེ་ཧྥ་རན་སི་གི་ཕྱི་ལོགས་ལ། ཕྱི་ལོགས་ལ་བཏང་བ་ཡིན་ན། ཨ་ནི་ད་ཕན་པ་བཏང་བ་ཡིན་ན། ཨ་ནི་ཁ་མཆུ་རྒྱག་དེ་འདྲ་བྱེད་དགོས་ར། ད་རྗེས་ལ་ཡུ་རོབ་གཞན་པ་ཅིག་ལ་མཛུབ་ཐེལ་རྒྱག་ཡོད་དུས་ར། ཨ་ནི་པྲོ་སི་ཇར་སྒྲུབ་ལངས་ལབ་ཀྱི་རེད། འདི་ཡིན་པ་ཡིན་ན། ཨ་ནི་ཕྱི་ལོགས་ད་ཨི་ལི་དེ་ཧྥ་རན་སི་གི་ར། ཕྱི་ལོགས་ལ་བཏང་བ་ཡིན་ན། ཨ་ནི་དེ་ཅིག་ཁ་མཆུ་རྒྱག་ཡ་ལ་ཁག་པོ་འདུག་ཟེར་བ། ཨ་ནི་ཁ་མཆུ་ཤོར་མཁན་དེ་འདྲས་བྱུང་སོང་ཟེར་བ། འདི་ཡིན་དུས་ད་པྲོ་སི་ཇར་སྒྲུབ་ལངས་ཡིན་པ་ཡིན་ན། སར་ཇི་ལབ་ས་ཅིག་ཡོད་རེད། ད་ནམ་ཞག་རྒྱུན་དུ་ནས་ས་གནས་ར། སར་ཇི་ལབ་ས་དེ་གི་རྫོང་གི་ད་མཛུབ་ཐེལ་རྒྱག་ས་དེ་ལ་ནི་མ་འགྲོ་རོགས་གྱིས་ཟེར་བ། ཨ་ནི་ཀིར་ཏལ་ལབ་ན་ས་ཆ་ཅིག་ཡོད་རེད། ཡང་རྫོང་ཁ་ཁ་ཅིག་ཡོད་རེད། དེ་ལ་ཕྱིན་པ་ཡིན་ན། ཨ་ན་ད་ཉེ་ཆར་ཨ་ནི་ད་ཁ་མཆུ་གཏུགས་བྱས་ར། སྒྲུབ་ལངས་པྲོ་སི་ཇར་ཡིན་པ་ཁ་མཆུ་གཏུགས་བྱས། ཉེ་ཆར་ཁ་མཆུ་ཐོབ་མཁན་དེ་འདྲས་ཨ་ནི་ཁ་ཤས་བྱུང་སོང་ལབ་ཀྱི་འདུག་ར། འདི་ཨ་ནི་ཇོ་ལགས་ད་ང་ཚོ་ལ་རོགས་པ་བྱེད་བསྡད་མཁན་ཇོ་ལགས་ར་ཕེལ་ལབ་ཀྱི་ཡོད་རེད། ཁོ་རང་གིས་ཨ་ནི་ཕེ་སི་བུག་དང་ཝ་ཊི་སེབ་དང་དེ་འདྲའི་ནང་ལ་བཀྲམ་གནང་ཤག་ཨ་ནི་མཉམ་དུ་ལ་ར། ད་མཉམ་དུ་ལ་ཡང་ང་ཚོ་བོད་པ་ལ་རོགས་པ་བྱེད་བསྡད་མཁན་ཡང་ཨ་མ་ལགས་ཨེན་རེད་བྷ་རོ་ལབ་ཀྱི་ཡོད་རེད། མོ་རང་གིས་ག་རེ་ཁྱབ་བསྒྲགས་བཏང་གནང་གི་འདུག་ལབ་ན། ཝ་ཊི་སེབ་ནང་ལ་ར། ཧྥ་རན་སི་གི་ད་ནང་ལོགས་ཝ་ཊི་སེབ་ཡོད་ར། དེ་ཚོ་ནང་ལ་བཏང་གནང་གི་འདུག་ར། ཨ་ནི་ཕྱི་ལོགས་ཁ་ནས་ཕེབས་བསྡད་མཁན་དེ་ཚོ་ལ་ད་འདི་གནས་ཚུལ་འདི་ཡང་གོ་མ་གོ་ཧ་གོ་མ་ར། དེ་ཡིན་དུས་གནས་ཚུལ་གཉིས་པ་འདི་ད་ག་རེ་འདུག་ལབ་ན། ཨ་ནི་ཧྥ་རན་སི་ནང་ལ་ར། བོད་པ་ད་གསར་པ་སླེབས་བྱས་གལ་སྲིད་པྲོ་སི་ཇར་སྒྲུབ་ལངས་ལབ་ཡ་འདི་ཡིན་པ་ཡིན་ན། ད་པྲོ་སི་ཇར་སྒྲུབ་ལངས་ལབ་ཡ་འདི་ག་རེ་ལབ་ན། ཡུ་རོབ་ནང་ལོགས་ལ་སླེབས་བྱས་ར། མཛུབ་ཐེལ་འདི་ད་ཡུ་རོབ་ས་ཆ་ག་པ་ལ་ཅིག་ཐེབས་བྱས། ཨ་ནི་རྗེས་ལ་ཧྥ་རན་སི་ནང་འཛུལ་བ་ཡིན་ན། འདི་པྲོ་སི་ཇར་ལབ་ཡ་འདི་སྒྲུབ་ལངས་ཆགས་ཡོད་རེད། ད་མང་ཆེ་ར། ཨ་ནི་མོ་རང་གིས་ག་རེ་ཞུས་འདུག་ལབ་ན་ར། ད་ཝ་ཊི་སེབ་དེ་ཚོ་ནང་ལོགས་ལ། གལ་སྲིད་བོད་པ་གསར་པ་སླེབས་པ་ཡིན་ན་ར། ཨ་ནི་ང་བོད་སྐད་མ་གཞི་ཤེས་ཀྱི་མེད་ལགས་ཟེར་བ། ཨ་ནི་སྐད་གཞན་པ་ཤེས་ཀྱི་མེད་ལགས། ཁོང་ཚོ་གིས་ཡིག་ཆ་མང་པོ་ཞིག་སྤྲད་ཀྱི་རེད་ཟེར་བ། ཡིག་ཆ་དེ་ཚོ་དབྱིན་ཇི་དང་ཧྥ་རན་ཆི་དང་རྒྱ་མི་དང་དེ་ཚོ་སྒང་ལ་ཡོད་རེད། ད་ང་ཚོ་བོད་ནས་སླེབས་རྒྱུ་ཡིན་དུས་རྒྱ་མིའི་ཡི་གེ་དེ་འདྲས་སྤྲད་ཀྱི་ཡོད་ཟེར་བ། འདི་བོད་ཡིག་སྒང་ལ་ཏོག་ཙམ་འཕྲད་ཁག་པོ་འདྲ་བོ་ཅིག་ཡོད་ས་རེད། མོ་རང་གིས་ཡིག་ཆ་དེ་ཚོ་སྒང་ལ་ར་ནི་མཚན་རྟགས་རྒྱབ་ལབ་ཀྱི་རེད། ཉེན་རྟོག་པ་དང་མཛུབ་ཐེལ་རྒྱག་ས་ལས་ཁུངས་ཀྱིས་ར། ཨ་ནི་མཚན་རྟགས་མ་རྒྱབ་ཟེར་བ། ཨ་ནི་དེ་ལ་རེད་བ། སོ་སོ་གིས་ག་རེ་བྲིས་ཡོད་ལབ་ན་བོད་ཡིག་གི་རེད་བ། ཨ་ནི་ང་ཡི་གེ་འདི་མགོ་ཚོས་མི་འདུག་ལབ་ནས་བོད་ཡིག་གི་བྲིས་ཡིན་རེད་བ། འདི་བྲིས་པ་ཡིན་ན་མ་འོངས་པ་ད་ཁ་མཆུ་གཏུག་ཡས་དེ་འདྲ་ཆགས་པ་ཡིན་ན་རེད། ད་སྒྲུབ་ལམ་པོ་རོ་སི་ཇར་ཡིན་པ་ལ་རེད་བ། ཁ་མཆུ་གཏུག་ཡས་དེ་འདྲ་ཆགས་པ་ཡིན་ན་ཨ་ནི་འདི་ཚུར་བོད་ཡིག་ལ་བོད་ཡིག་བྲིས་རྒྱུ་བརྗོད་རོགས། ང་མགོ་ཚོས་ཀྱི་མི་འདུག་ལབ་ཡས་དེ། འདི་ཚུར་དབྱིན་ཇི་ལ་བསྒྱུར་བ་ཡིན་ན་རེད་བ། ཨ་ནི་ང་མགོ་ཚོས་ཀྱི་མི་འདུག་བྲིས་ཡོད་རེད་བ། འདི་འདྲས་བྲིས་པ་ཡིན་ན་ཡང་ཁ་མཆུ་ཐོབ་མཁན་དེ་འདྲས་ཡོད་རེད་ཟེར་བ། ཡིན་ནའི་གི་སོ་སོ་ལ་ཨའི་ཌེན་ཊི་ཅིག་སྤྲད་ཀྱི་རེད་བ། ད་འདི་ལུང་པ་ལ་attestation de demande d'asile ལབ་ཡོད་དོ། དང་པོ་དེ་བ་སླེབས་དུས། འོ་འདི་ལ་ཡིན་གཅིག་མིན་གཅིག་སའིན་ངོ་མ་འདི་རྒྱག་ཟེར་ལབ་ཤག་རེད་བ། མོ་རང་གི་གཉིས་པ་དེ་ལ་ག་ལབ་འདུག་ལབ་ན། གལ་སྲིད་ཁྱོད་རང་ལ་རེད་བ། དེ་ལ་སྔོན་ལ་སྤུན་ཀྱག་སྐྱབས་བཅོལ་ཞུས་ཚར་རྒྱུ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་ཅོ་ཅོ་ཨ་ཞང་ཨ་ཁུ་ག་རེ་ཡོད་པ་ཡིན་ནའི་གི་རེད་བ། ད་ཁོང་ཚོ་གི་སྒྲུང་དང་ཡང་དེ་ཚོ་མཐུན་པ་དགོས་ཀྱི་རེད་བ། དེ་འདྲས་ཡོད་པ་ཡིན་ན་ཁོང་ཚོ་གི་རེད་བ། ཨ་ནི་སྐྱབས་བཅོལ་ངོས་ལེན་བྱེད་རྒྱུ་གི་ཤོག་གུ་དང་ཁོང་ཚོ་ལ་ཨ་ནི་ཨའི་ཌེན་ཊི་ཡོད་རེད་བ། carte de séjour ལབ་ཡོད་དོ། དེ་ལུང་པ་ལ་དེ་ཚོ་ད་རེ་སི་པི་སི་ག་རེ་ཡོད་ནའི་གི་རེད་བ། དེ་ཚོ་མཛུབ་ཐེལ་བརྒྱབ་པའི་ཉིན་མོ་དང་པོ་དེ་ལ་ནི་ང་སྤུན་ཀྱག་དང་དེ་འདྲས་ཡོད་ལབ་ནི་སྟོན་པ་ཡིན་ན། ཡང་ཤོག་གུ་རག་མཁན་དེ་འདྲས་བྱུང་ཡོད་རེད་ལབ་ཡོད་འདུག་རེད་བ། ཕྱིས་སུ་ཡང་ད་སར་ཇི་ལབ་ཡས་དེ་ད་ག་རང་རེད་ཤག་སྔོན་མ་ཡིན་ན་སར་ཇི་གི་ལམ་སང་ནོར་མལ་ལབ་ནི་རེད་བ། པོ་རོ་སི་ཇར་ནོར་མལ་ལབ་ནི་རེད་བ། སྒྲུང་བྲིས་ཡས་དེ་འདྲས་སྤྲད་ཀྱི་ཡོད་རེད་བ། ཕྱིས་སུ་ད་སར་ཇི་ལབ་ཡས་དེ་གི་ཡང་འདི་བཀག་བཞག་ད་དེ་ཡིན་དུས་སར་ཇི་ལབ་ས་དེ་ལ་ནི་བོད་པ་གསར་པ་པོ་རོ་སི་ཇར་སྒྲུབ་ལམ་ཡིན་པ་ཡིན་ན་རེད་ད། སྤྱིར་བཏང་མཛུབ་ཐེལ་ད་ཡུ་རོབ་ནང་ལོགས་ཐེབས་མེད་བྱས་ཡང་ནང་མི་ཟླ་སྒྲིལ་དེ་འདྲས་ཡིན་པ་ཡིན་ན་སར་ཇི་ལ་ཕྱིན་པ་ཡིན་ན་ག་ཡོད་ས་མ་རེད་བ། ཨ་ནི་པོ་རོ་སི་ཇར་སྒྲུབ་ལམ་ཡིན་པ་ཡིན་ན་ནི་མོ་གི་གསལ་བསྒྲགས་དེ་འདྲས་ཞིག་བྲིས་ཤག་ཨ་ནི་གཅིག་ནང་ལ་ག་བྲིས་འདུག་ལབ་ན། ད་གསུམ་པ་དེ་ལ་རེད་བ། གལ་སྲིད་སོ་སོ་ལ་རེད་བ། ཡང་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་དང་དེ་འདྲས་ཡོད་པ་ཡིན་ན། མཛུབ་ཐེལ་བརྒྱབ་པའི་སྐབས་ད་ག་རང་ལ་རེད་བ། ཨ་ནི་འཕྲོད་བསྟེན་གྱི་དཀའ་ངལ་ཡོད་རྒྱུ་གི་ཡི་གེ་དེ་ཚོ་ད་སྦྲག་ཐོག་ནས་རེད་བ། Registered letter ལབ་རེད་བ། དེ་ལུང་པ་ལ་རེ་ཀོ་མོན་ཌི་ལབ་འདུག་བ། དེ་འདྲས་ཨ་ནི་སོ་སོ་གི་འཕྲོད་བསྟེན་དཀའ་ངལ་ཡོད་རྒྱུ་དེ་ལུང་པ་ལ་སྟོན་རྒྱུ་རེད། ད་ཡང་རྒྱ་གར་དེ་བ་ནས་འཁྱེར་ཡོང་རྒྱུ་གི་འཕྲོད་བསྟེན་དཀའ་ངལ་ཡོད་རྒྱུ་འགྲིག་གི་མ་རེད་བ། དེ་ལུང་པ་ལ་སླེབས་བྱས་ནི་འཕྲོད་བསྟེན་དཀའ་ངལ་ཡོད་རྒྱུ་ཨེམ་ཆི་གི་ཤོག་གུ་ཡོད་རྒྱུ་དེ་འདྲས་ཡོད་པ་ཡིན་ན། ཨ་ནི་འཕྲོད་བསྟེན་གྱི་ཛ་དྲག་དཀའ་ངལ་དེ་འདྲས་ཡོད་རྒྱུ་དེ་འདྲས་ཡོད་རེད་ད། ན་ཚ་འདྲ་མི་འདྲ་ཡོད་རྒྱུ་དེ་འདྲས་ཡིན་ན། དེ་འདྲས་ཀྱི་སར་ཊི་ཕི་ཀེཊ་དེ་ཡང་པི་རི་ཕེག་ཅར་ལ་བཏང་བ་ཡིན་ན། ཨ་ནི་ཁ་མཆུ་བརྒྱབ་པའི་སྐབས་ལ་རེད་བ། ཨ་ནི་ཕན་ཐོགས་འདུག་དེ་འདྲས་བྲིས་ཤག་རེད་བ། ཨ་ནི་མཉམ་དུ་ག་བྲིས་འདུག་ལབ་ན། ཁྱོད་རང་གི་མཛུབ་ཐེལ་ཡོད་རེད་བ། ཨ་ནི་རྒྱ་གར་དང་བལ་ཡུལ་དང་དེ་འདྲས་ལ་ཡོད་པ་ཡིན་ན། ཨ་ནི་ཁྱད་པར་ག་ཡོད་མ་རེད་ཟེར་བ། ཨ་ནི་ཡུ་རོབ་ནང་ལ་གལ་སྲིད་ཐེབས་པ་ཡིན་ན། ཨ་ནི་ཡུ་རོབ་ནང་ལོགས་ལ་ཐེབས་རྒྱུ་ཡིན་ན་ད་པོ་རོ་སི་ཇར་སྒྲུབ་ལམ་ཡིན་པ་རེད་བ། དེ་འདྲས་ཡིན་པ་ཡིན་ན་ཨ་ནི་ཀིར་ཏེལ་ལ་ཕྱིན་པ་ཡིན་ན་ཡག་པོ་འདུག་ཨ་ནི་as they don't see fingerprint ཨ་ནི་ཀིར་ཏེལ་ལ་ཡང་རྒྱ་གར་དང་བལ་ཡུལ་ནས་སླེབས་རྒྱུ་དེ་འདྲས་ཡིན་པ་ལ་རེད་བ། རྒྱ་གར་དང་བལ་ཡུལ་ནས་མཛུབ་ཐེལ་ཐེབས། རྒྱ་གར་བལ་ཡུལ་གྱི་ལུང་པ་ལ། དེ་འདྲས་སླེབས་པ་ཡིན་ན་ཡང་ཀིར་ཏེལ་ལ་ཐོན་གྱི་མི་འདུག་དེ་འདྲས་ལ་ནི་ཁྱབ་བསྒྲགས་བཏང་གནང་བཞག་ད་འདི་ངས་གཙོ་བོ་ཞུ་དགོས་དོན་འདི་ག་རེ་ཡིན་ལབ་ན་རེད་བ། ད་ཧྥ་རན་སི་ནང་ལོགས་ལ་ད་བོད་པ་མང་པོ་ཅིག་གིས་ཝ་ཊི་སེབ་ནང་མཐོང་བསྡད་ཡོད་རེད་བ། ཨ་ནི་ད་རྒྱ་གར་དང་ཕྱི་རྒྱལ་ཁག་སྤུན་ཀྱག་ག་པར་ཡིན་ནའི་གི་སོ་སོ་སྤུན་ཀྱག་ཧྥ་རན་སི་ནང་ལ་སླེབས། ད་སླེབས་ཀྱི་འཆར་གཞི་སྒྲིག་བསྡད་མཁན་དེ་འདྲས་ཡོད་པ་ཡིན་ན། གནས་སྟངས་དེ་འདྲས་ཆགས་བསྡད་ཤག་ཞུ་ཡས་ཡིན། ད་ལྟ་ཧྥ་རན་སི་ནང་ལོགས་ལ། ཨ་ནི་ངེད་ཀྱི་བརྙན་ཐུང་འདི་གཟིགས་བྱས་ཁྱེད་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ཚང་མས་ལའིཀ་ཤེར་སབ་སི་ཀ་རའིབ་གང་མང་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།